རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་དྲ་བརྙན་གླེང་མོལ་ལས་རིམ་ཡིན། ང་ལས་རིམ་གཙོ་སྐྱོང་བ་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལིས་ནང་རྟེན་གཞི་བྱས་པའི་གློག་བརྙན་འཁྲབ་ཁྲིད་པ་པད་མ་དོན་གྲུབ་ལགས་ཡིན། ཁོང་ནི་རྒྱ་གར་ནས་ཚོང་འབྲེལ་སློབ་སྦྱོང་MBAཐོན་རྗེས་འཛམ་གླིང་ནང་ཧ་ཅང་སྙན་གྲགས་ཆེ་བའི་རིག་རྩལ་མཐོ་སློབ་USAནས་གློག་བརྙན་ལག་ཁྱེར་MFAཐོབ། ད་བར་བཅོས་སྒྲུང་གློག་བརྙན་གཅིག་དང་གསར་འགྱུར་སོགས་དུ་མ་ཞིག་བཟོས་པས། དེ་རིང་ང་ཚོའི་སྐུ་མགྲོན་པད་མ་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། པད་མ་དོན་གྲུབ་ལགས། ད་གློག་བརྙན་འདི་འཁྲབ་ཁྲིད་པ་བྱེད་ཀྱི་ཨ་ནི་ཐོག་མར་ཤུགས་རྐྱེན་དེ་ག་འདྲ་རེ་ཐེབས་ཡིན་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོ་ད་དང་པོ་འགོ་འཛུགས་དུས་ཙམ་པ་གསར་འགྱུར་ཟེར་གྱི་འགོ་འཛུགས་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཚུལ་སྤེལ་གྱི་བརྒྱུད་ལམ་ད་རླུང་འཕྲིན་དང་དེ་གྲས་མ་གཞི་གཟུགས་མཐོང་རླུང་འཕྲིན་སྒང་ལ་ཅི་ཡང་ཡོད་མ་རེད། ཨ་ནི་ང་རང་སློབ་གྲྭ་ཐོན་ཚར་བྱས་དེ་ནི་སྤྱི་པའི་དོན་དག་ལ་ཡ་ཅིག་གསར་གཏོད་ར་ཅིག་ག་རེ་བྱེད་ཐུབ་ན་བསམ་ནས་བསམ་བློ་བཏང་དུས་ཙམ་པ་ཨ་ནི་གཟུགས་མཐོང་རླུང་འཕྲིན་སྒང་ལ་ཡ་གནས་ཚུལ་ཅིག་སྤེལ་ཡས་ཀྱི་ཐབས་ཤེས་བྱེད་ཐུབ་ན་ཡག་པོ་ཡོང་ས་རེད་བསམ་ནས་ཨ་ནི་1993ལོ་ལ་ཡ་ང་ཚོ་གསར་འགྱུར་ཟེར་ཡས་ཅིག་འགོ་བཙུགས་པ་རེད། དེ་དུས་ཙམ་པ་ད་རྒྱང་སྲིང་བཏང་ཡས་ལ་ཡ་ད་ལྟ་ཆ་ནས་ཡ་ཨིན་ཊར་ནེཊ་ད་ག་ནང་བཞིན་ཊེ་ལི་བི་ཞན་དང་དེའི་གྲས་དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་རྒྱུན་ནས་ཡོད་མ་རེད་བ་ལ། ཨ་ནི་དེ་དུས་ང་ཚོས་ཀྱི་གནས་ཚུལ་ཚང་མ་ཨ་ནི་བི་ཌི་ཡོ་སྒང་ལ་རི་ཀོཌ་བྱས་ནས་བི་ཌི་ཡོ་ཀེ་སེཊ་ཨ་ནི་བཀྲམ་ཡས་ཀྱི་ལས་འགུལ་ཅིག་འགོ་བཙུགས་པ་རེད། དེ་དུས་གསར་འགྱུར་བྱས་ཨ་ནི་དེ་ནས་ཡང་ཨ་ནི་བརྒྱུད་ལམ་འདི་གི་ནུས་ཤུགས་དང་བརྒྱུད་ལམ་འདི་གི་ཁྱབ་འདི་ལ་ཡང་ཅིག་ཧོན་ར་ཅིག་འཐོར་ནས་ད་དེ་ང་ཚོ་བཙན་བྱོལ་ནང་ལ་ཡང་ག་ཚོད་བེད་སྤྱོད་བཏང་ཐུབ་ན་ཡག་པོ་ཡོང་ས་རེད་བསམ་ནས་ཨ་ནི་ད་གསར་འགྱུར་ཙམ་མིན་པ་ཨ་ནི་གློག་བརྙན་ད་ལྟད་མོ་ཟེར་བ་དེ་འདྲའི་གི་ཐོག་ལ་ཡང་ལས་འགུལ་ཅིག་བྱེད་ཐུབ་ན་ཡག་པོ་ཡོང་ས་རེད་བསམ་ནས་ཨ་ནི་ང་རང་དབྱིངས་འདི་ལ་ཡང་དབྱིངས་མང་མང་ཞུགས་ཨ་ནི་99ལོ་ལ་ཡང་གསར་འགྱུར་ལོ་བདུན་བྱས་དེ་ནི་99ལོ་ལ་ཡང་ཨ་ནི་མི་ཌི་ཡ་ཟེར་བ་རེད་ད་ཕིལམ་ལའིན་ལ་ཡང་ཨ་ནི་སློབ་སྦྱོང་བྱེད་ག་ཕུལ་བྷི་རའིཊ་བརྒྱུད་ནས་ཨ་རི་ལ་སླེབས་ཡས་བྱུང་སོང་། ད་དབྱིངས་ར་ཅིག་དེ་འདྲས་བྱུང་བ་རེད་ལགས། ད་གློག་བརྙན་ཅིག་བཟོས་པའི་ཁ་ཐུག་ལ་ཡ་བེད་སྐོར་དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་ཀྱི་འདུག་བ་ལ། ད་ཐོག་མ་ཉིད་ལ་སྒྲུང་ཅིག་བྲིས་དགོས་ཀྱི་རེད། སྒྲུང་བྲིས་པ་དེ་ཨ་ནི་པར་ཞིག་རྒྱབ་དགོས་ཀྱི་རེད། ད་པར་རྒྱབ་པ་ཙམ་མ་ཡིན་པ་ཡང་ད་དེ་མཐའ་མ་དེ་གློག་བརྙན་དེ་ཚར་ཚར་ལ་ཡ་ད་དཀའ་ངལ་རིམ་པ་ཞེ་པོ་ཅིག་ད་དེའི་ནང་ལོགས་ནས་པད་མ་དོན་གྲུབ་ལགས་ཡིན་ན་དཀའ་ངལ་གདོང་ལེན་བྱེད་དགོས་ཡ་དཀའ་ངལ་ཆེ་ཤོས་ག་གེ་རེད་ཟེར་གྱི་ཡོད་ན། བོད་རིགས་ཡིན་པའི་ཆ་ནས་ངས་ཞུས་པ་ར་བྱས་ན་དཀའ་ངལ་ཆེ་ཤོས་འདི་གློག་བརྙན་བཟོ་ཡས་ལ་ཡང་དངུལ་བསྡུ་རུབ་བྱེད་ཡས་ཡོད་རེད་བ་ལ། འདི་ངས་ཀྱི་ཁག་ཤོས་ར་ཅིག་མཐོང་གི་འདུག་གང་ཡིན་ཟེར་ན་ང་ཚོའི་སྒྲུང་འདི་སྤྱིར་བཏང་གི་གློག་བརྙན་བཟོ་མཁན་ད་ཧོ་ལི་ཝུཌ་ནང་ལོགས་ལ་ཡང་འདི་ཁོ་རང་ཚོ་དང་འབྲེལ་བ་ཞེ་དྲག་མེད་དུས་ཙམ་པ་ཡང་ང་རང་ཚོ་སྒྲུང་ད་ག་རང་བཤད་དགོས་ཀྱི་ཡོད་ཙང་ད་ཨུ་ཚུགས་རྒྱག་ནས་འདི་ང་སྒྲུང་འདི་བཤད་ཀྱི་ཡིན་ཟེར་ལབ་ནས་འགྲོ་དུས་ཙམ་པ་ཁོང་ཚོ་ལ་ཡང་གོ་བདེ་བོ་མེད་ཀྱོག་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ཁོ་རང་ལ་ཡང་འདི་འདྲའི་ཐོག་ལ་ཡང་ད་དངུལ་ཡོད་མཁན་བྱས་ན་དངུལ་ཡོད་མཁན་འདི་འདྲའི་ཐོག་ལ་ཡང་ཚོང་འབྲེལ་ཐོག་ནས་བྱེད་མཁན་ད་ག་རང་མི་སྒེར་ཡང་ཡོད་མ་རེད། ཚོགས་པ་ད་ག་ཨ་ཅང་ཅང་ཡོད་མ་རེད་པ། འདི་འདྲའི་ཐོག་ནས་ཅིག་ཁག་པོ་ཆགས་ཀྱི་འདུག་བསམ་གྱི་འདུག་ཡིན་ནའི་ཡང་ད་ད་ལྟའི་དུས་ཚོད་ལ་ཡང་འཕྲུལ་ཆས་ཚང་མ་ད་མཁས་པོ་ཞེ་པོ་ཆགས་དུས་ཙམ་པ་ཡང་མི་དངུལ་ཉུང་ཉུང་ཅིག་ལ་ཡང་ག་རེ་ཐབས་ཤེས་བྱས་ན་ཡང་བཟོ་ཐུབ་ཡས་ཅིག་ཡོད་རེད་པ། ཡང་འདི་ཡས་བེ་ལེན་སི་འདྲ་བོ་ཅིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ངའི་བསམ་པ་ལ་ཡང་ཁག་ཤོས་དེ་ད་ང་ཚོའི་བོད་པའི་སྤྱི་ཚོགས་ད་ལྟ་དམིགས་བསལ་ཆོས་དང་ཆབ་སྲིད་ཐོག་ལ་ཡང་གློག་བརྙན་བཟོ་ཡས་ལ་ཡང་ཨ་ནི་དཔལ་འབྱོར་གྱི་བསྡུ་རུབ་དེ་ལས་འགུལ་ཁག་ཤོས་ཤིག་མཐོང་གི་འདུག་ངས། ད་ལྟ་པད་མ་དོན་གྲུབ་ལགས་ཀྱི་གློག་བརྙན་དེ་འདྲ་ལ་ཡང་བལྟས་པའི་ཁ་ཐུག་ལ་འདིའི་ནང་ལོགས་ལ་ཡང་འཁྲབ་སྟོན་པ་མི་སྣ་སྐད་གྲགས་ཆེན་པོ་དེ་རེད་འདུག་དཔེར་ན་ཆ་བཞག་ན་ད་ལྟ་We Are No Monks ང་གྲྭ་པ་མིན་ཟེར་གློག་བརྙན་འདིའི་ནང་ལོགས་ལ་ཡང་ཨ་ནི་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་གུལ་ཤན་གོ་བར། ད་སྤྱིར་བཏང་གུལ་ཤན་གོ་བར་བཙན་བྱོལ་ནང་ལ་བོད་མི་འདི་ཚོ་ད་མང་པོ་ཅིག་མཁྱེན་གྱི་རེད་དེ། ཡིན་ནའི་བོད་ནང་ལོགས་ལ་བོད་མི་འདི་ཚོ་ཤེས་རྟོགས་ཡོད་པ་བིགས་ཞུས་པ་རེད་བྱས་ན། ད་རྒྱ་གར་ནང་ལོགས་ལ་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་ཞིག་རེད། ཁོ་རང་གིས་ད་ལྟ་འདས་པའི་ལོ་30ཙམ་ཞིག་ནང་ལོགས་ལ་ཡང་གློག་བརྙན་400ལྷག་འཁྲབ་ཡིན་ཟེར་ནས་བཤད་སྲོལ་རེ་ཡོད་རེད། ད་ནང་བཞིན་པ་ད་ལྟ་པད་མ་དོན་གྲུབ་ལགས་ཀྱི་གློག་བརྙན་གསར་པ་ད་ལྟ་Long Shot འདིའི་ནང་ལོགས་ལ་ཡང་ཤོན་ཀུ་གི་འདུག་བ། མི་སྣ་གྲགས་ཅན་འདི་ཚོ་འཁྲབ་པའི་ཁ་ཐུག་ལ་ཡང་གློག་བརྙན་ལ་ཨ་ནི་ཤུགས་རྐྱེན་རེ་ག་རེ་སླེབས་ཡོད་བསམ་གྱི་འདུག་ད་གཙོ་ཆེ་ཤོས་གཉིས་ཡོད་རེད་བསམ་འདུག་གཅིག་ཁོ་རང་ཚོ་དངོས་ནས་ད་གློག་བརྙན་འཁྲབ་སྟོན་སྐད་གྲགས་ཅན་ཅིག་ཡིན་དུས་ཙམ་པ། ལྟད་མོ་དེ་མར་ཅིག་ཐོན་ཡོང་དུས་ཙམ་པ་ལྟ་མཁན་ཚོ་ལ་ཡང་ཨོ་འདི་མི་འདི་ངས་ངོ་ཤེས་ཀྱི་ཡོད། འདི་ང་ལྟད་མོ་འདི་ངས་ཀྱི་ལྟ་ག་འགྲོ་གི་ཡིན་ཟེར་ལབ་ནས་དོ་སྣང་ཅིག་སླེབས་ཡོང་གི་རེད། ད་འདི་ཤུགས་ཆེ་གཅིག་བྱས། གཉིས་ནས་ཁོ་རང་ཚོ་འདི་གློག་བརྙན་འཁྲབ་མཁན་གྱི་ལོ་མང་པོ་གི་ཉམས་མྱོང་ཡོད་དུས་ཙམ་པ་ཨ་ནི་གློག་བརྙན་དེ་ལ་ཡང་ཁོ་ཚོས་ཀྱི་འཁྲབ་སྟོན་བྱེད་ཡས་དེ་ཏག་ཏག་ར་ཅིག་བསྡད་ཀྱི་ཡོད་ན་ཨ་ནི་འཁྲབ་སྟོན་པ་གི་གྲ་སྒྲིག་བྱེད་དུས་ཙམ་པ་ལ་ཡང་སྒྲུང་འདི་ངས་བཤད་ཡ་ལ་ཡང་དཔེ་མི་སྲིད་ལས་སླ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ང་ཚོ་སྤྱིར་བཏང་ནས་ཁོ་རང་འཁྲབ་ཁྲིད་པ་གི་ ལས་ཀ་གལ་ཆེ་ཤོས་དེ་ཨ་ནི་འཁྲབ་བརྙན་མི་ག་ཡག་ལོས་བདམས་མ་བདམས་ལ་ཡ་རག་ལས་ཡོད་ཟེར་ཡ་དེ་ད་བཤད་ཚུལ་ཅིག་ཡོད་རེད། Film Directing ནང་ལོགས་ལ་ཡ། ངས་ཀྱི་ག་དུས་ནས་འོ་དེ་གལ་ཆེན་པོ་བརྩིས་ནས་ཨ་ནི་དཔེར་ན་ད་གུལ་ཤན་གྷོ་རོ་ཝར་ཁྱེད་རང་གསུངས་པ་རེད། ཁོ་རང་རྡ་རམ་ས་ལ་ནང་ལོགས་ལ་ཡ་རྒྱ་གར་གྱི་ག་ལབ་ད་པུ་ལིས་ཅིག་དགོས་འདུག་འདི་ཡས་ཨ་ནི་བོད་པའི་སྤུ་གུ་ལ་ཡ་ཉེས་རྡུང་བཏང་མཁན་ཅིག་དགོས་འདུག་བསམ་དུས་ཙམ་པ་ཨ་ནི་ངས་ད་ང་རང་ཚོ་འཁྲབ་མཁན་བོད་པའི་སྤུ་གུ་དཀྱུས་མ་དེ་ཚོ་གི་ཅིག་རང་བཞིན་གྱི་ཞེད་དགོས་ས་ཅིག་མི་ཅིག་ཁྲིད་ཡོང་ཐུབ་ན་དངོས་གནས་ཁོ་ཚོས་ཀྱི་འཁྲབ་སྟོན་བྱེད་ཡས་ལ་ཡ་ཕན་ཐོགས་རེད་བསམ་ནས་ཨ་ནི་ངས་ཐབས་ཤེས་བྱས་ནས་ཁོ་རང་མི་དཔེ་མི་སྲིད་མི་ཡག་པོ་རེད་སླེབས་བྱུང་། ཏན་ཏན་ང་ཚོ་དཔེར་ན་འཁྲབ་མཁན་ཚོ་ཡས་རྒྱ་གར་མི་དཀྱུས་མ་ཅིག་ག་ལ་གོ་འདུག་ག་ལ་གོ་སོང་མ་སོང་རེད། པུ་ལིས་ལ་ཡ་འཁྲབ་མཁན་ཅིག་གི་ལ་ཡ་ཁོ་རང་ཚོ་གི་འགྲེལ་པ་བྱེད་དུས་ཙམ་པ་འཁྲབ་སྟངས་ཀྱི་དང་གུལ་ཤན་གྷོ་རོ་ཝར་འདྲ་བོ་ཅིག་ཁོ་རང་དང་མི་ཚེ་ཁོ་རང་གློག་བརྙན་འདི་ཁོས་གློག་བརྙན་མཐོང་བསྡད་ཀྱི་མི་ཅིག་གི་མདུན་ལ་ཡ་འཁྲབ་སྟོན་པ་བྱེད་ན་ཁྱད་པར་ཤུགས་ཆེན་པོ་ཅིག་ཏན་ཏན་འགྲོ་ཡོད་རེད་བསམ་གྱི་འདུག་ལའང་འདི་ཅིག་ངས་འདི་ཅིག་འདི་ཚོ་གཉིས་གལ་ཆེན་པོ་མཐོང་ནས་ནི་ག་དུས་ནས་འཁྲབ་སྟོན་པ་བྱེད་མཁན་ད་རོལ་དུ་མ་སོང་ནས་ཏག་ཏག་ཅིག་བསྡད་མཁན་ཅིག་ཡོད་ན་ནི་ང་ག་བ་ཡིན་ན་ཐབས་ཤེས་བྱ་ག་འགྲོ་གི་ཡོད་ལའང་། གློག་བརྙན་བཟོ་སྟངས་ལ་ཡ་ད་ཕན་ཆད་ལོ་ངོ་མང་པོ་ཞིག་ནང་ལོགས་ལ་ཡ་ད་ང་ཚོས་ཕིང་ཤོག་སྒང་བཟོས་བསྡད་རེད་པ་ལ། ད་ཕྱིས་སུ་གློག་ཀླད་ཐོག་ནས་ཌི་ཇི་ཊལ་དེ་འདྲ་ཆགས་འགྲོ་དུས་ཙམ་པ་བཟང་ཕྱོགས་ཅིག་རེད་བསམ་གྱི་འདུག་ཡང་དཀའ་ངལ་ཐོལ་པ་ཞིག་རེད་བསམ་གྱི་འདུག་ལ། ད་རེས་ཁྱེད་ད་གྱོང་གཉིས་ཆ་ཡོད་རེད་བསམ་གྱི་འདུག་ངའི་བསམ་པ་ལ་ཡ་ད་ཁོ་ཌི་ཇི་ཊལ་གྱི་བརྒྱུད་ལམ་འདི་མཁས་པོ་ཞིག་བཟོས་བཞག་པ་རེད། ཨ་ནི་མི་ག་འདྲས་ཅིག་ཡིན་ནའི་སོ་སོའི་གི་ད་ག་ལབ་རེད། མཐོང་རྒྱ་ཟེར་བ་ད་ཁི་རི་ཨེ་ཊི་བི་ཊི་ལ་གི་དཀའ་ངལ་ཡོད་ན་མ་གཞི་འཛུགས་སྐྲུན་བྱེད་ཀྱི་ད་ག་ར་བརྒྱུད་ལམ་ལ་ཡ་དཀའ་ངལ་ཞེ་དྲག་ཡོད་མ་རེད། ཁོ་མཁས་པོ་ཞེ་དྲག་ཆགས་བསྡད་ཡོད་རེད་པ། ལགས་རེད། ཡང་ད་ཕིལམ་རང་སྔོན་མ་དུས་ཚོད་ཅིག་ལ་ཡ་གོང་ཆེན་པོ་རེད། ཡིན་ནའི་ལའང་ཕིང་ཤོག་དེ་དུས་ཚོད་ཅིག་ལ་གོང་ཆེན་པོ་རེད། དེང་སང་དེ་ཙམ་གྱི་གོང་ཆེན་པོ་ཡང་མ་རེད། ཡིན་ནའི་ཡང་ཁོ་རང་གི་རྒྱབ་ལ་ཡ་ལས་ཀ་དེ་ཤུགས་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཨ་ནི་དཀའ་ངལ་ཆེན་པོ་རེད་ཅིག་མཐོང་གི་འདུག་ཡིན་ནའི་ཡང་ད་གློག་བརྙན་འདི་བ་ལ་ཡ་ཧོ་ལི་ཝུཌ་ཡིན་ནའི་རེད། འཛམ་གླིང་ཁག་གློག་བརྙན་བཟོ་མཁན་སྐད་གྲགས་ཆེ་ཚང་མ་ད་དུང་ཡིན་ནའི་ཕིང་ཤོག་ཐོག་ལ་རང་བཟོས་གནང་གི་ཡོད་རེད། ཡང་ཌི་ཇི་ཊལ་ཐོག་ལ་བཟོ་མཁན་ཡོད་རེད། ད་ཁོ་ཁེ་དང་གྱོང་གཉིས་ཆ་ཆགས་བསྡད་ཡོད་ཟེར་འདུག་ད་ང་ཚོ་མི་དཀྱུས་མ་ཆུང་ཆུང་ལ་ཡ་ཨ་ནི་ཌི་ཇི་ཊལ་ཟེར་བ་ད་འོང་འདི་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དཔེར་ན་གློག་བརྙན་ཆུང་ཆུང་ཅིག་སྒོར་མོ་འབུམ་མང་པོ་བཟོས་འདི་སྒོར་མོ་སྟོང་ཕྲག་ཁ་ཤས་ཅིག་ནང་ལ་ཡ་བཟོས་ཐུབ་ན་འདི་ལས་ཡག་ག་མི་འདུག་པ་ལགས། ལགས་རེད། ལགས་རེད། ད་ལྟ་གློག་བརྙན་བཟོ་མཁན་དེ་ཚོ་ལ་ཡ་དཀའ་ངལ་ཆེ་ཤོས་གཅིག་ད་ལྟ་ཁྲིམས་མཐུན་མ་ཡིན་པའི་དཔེ་བཤུ་ཡས་དེ། ད་ལྟ་དེ་ཨིན་ཇི་སྐད་ནང་ལོགས་ལ་ཡ་པའི་རེ་སི་ཅན་ཞུ་གི་རེད་པ། ད་དེ་ལ་འོ་དེ་ལས་བཀག་ཡས་ལ་ཡ་ཐབས་ལམ་ག་འདྲ་རེད་ཟེར་གྱི་ཡོད་ཡིན་ན། དེ་ང་ལ་ཡ་ལན་ནག་པོ་ཅིག་ཡོད་ན་ད་ངས་ཕལ་ཆེར་གློག་བརྙན་བཟོ་མཁན་འཛམ་གླིང་ཡོངས་ཀྱི་དཀའ་ངལ་ཚང་མ་ངས་སེལ་ཐུབ་ཀྱི་རེད་བསམ་གྱི་འདུག་དེ་དཔེ་མི་སྲིད་ཀྱི་ལའང་དཔེ་མི་སྲིད་ཀྱི་ཁག་པོ་ཆགས་བསྡད་ཡོད་རེད། ད་ཐབས་ཤེས་ཚང་མས་ཀྱི་ད་གནང་དང་གནང་བཞིན་པ་རེད། ཡིན་ནའི་ཐབས་ཤེས་ད་ལྟའི་ཆ་ལ་ཡ་ཐབས་ཤེས་ཁ་ལ་ཡག་ཤོས་དེ་གང་མགྱོགས་མགྱོགས་མར་བསྟན་བཞག་པ་ར་བྱས་ན་ནི་ཚང་མས་ཀྱི་མཐོང་འགྲོ་ན་ནི་ཁོ་བཤུ་མཁན་དེ་ལ་ཡ་གོ་སྐབས་རག་གི་མ་རེད་བསམ་ནས་ལའང་ཁོང་ཚོས་ད་ལྟ་ཐབས་ཤེས་འདི་བྱེད་དགོས་པ་ལ། གློག་བརྙན་དེ་སྔོན་ལ་ཡ་རྒྱང་བསྒྲགས་བྱས་ནས་ཐི་ཨེ་ཊར་ནང་ལ་ཡ་གང་མགྱོགས་མགྱོགས་བལྟས། དེ་རྗེས་ལ་ལམ་སང་DVD་བཏོན། ལམ་སང་ཊེ་ལི་བི་ཞན་སྒང་ལ་བལྟས་ཚར་བར་བྱས་ན་མི་ཚང་མས་ཁྱབ་ཡས་ཅིག་ཁྱབ་ཚར་ན་ནི་བཤུ་མཁན་ལ་ཡ་ཉུང་འགྲོ། ད་ལྟ་ད་ཐབས་ཤེས་འདི་འདྲ་ཞིག་མེད་ཤིང་ཡོད་མ་རེད། ཡིན་ནའི་ཡང་མི་མང་པོ་ཅིག་གིས་དེ་ལ་ཡ་བཤུས་ནས་ཁྱབ་འགྲོ་གི་འདུག་པ་ལ། འདི་ལགས་རེད། ད་ལྟ་ང་དམིགས་བསལ་ང་ཚོ་བོད་པའི་ནང་ལ་ཡ་འདི་དཔེ་མི་སྲིད་ཀྱི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ངའི་གི་དེ་ནི་ང་རའི་གློག་བརྙན་དང་པོ་དེ་ཡིན་ནའི་རེད། ད་ནང་བཞིན་ཁྱེད་རང་ཡིན་ནའི་རེད། མང་པོ་ཅིག་གིས་གློག་བརྙན་ཆུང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 ་ཡང་བཟོས་ཡོད་རེད། བོད་པའི་ནང་ལ་ཡང་ང་རང་ཚོས་བཟོས། ང་རང་ཚོས་མ་བཙོང་མཁན་ནི་གཞན་དག་གིས་བཙོང་ཚར། ལགས་རེད་རེད། འདི་དཀའ་ངལ་ཤུགས་ཆེན་པོ་ཞིག་རེད། ལགས་རེད། ང་ཚོ་ད་དཔེ་མི་སྲིད་ཁེ་དགུ་ཅིག་མ་རེད་པ། ཆུང་ཆུང་རེད་པ་ལགས། ད་ལྟ་པད་མ་དོན་གྲུབ་ལགས་ཀྱིས་བཟོས་གནང་བའི་གློག་བརྙན་གསར་པ་ལོང་ཤོ་ཟེར་གྱི་དུམ་བུ་ཞིག་གཟིགས་རོགས་གནང་། གོང་དུ་ད་ལྟ་གཟིགས་པའི་དུམ་བུ་འདི་ད་ལྟ་པད་མ་དོན་གྲུབ་ལགས་ཀྱི་གློག་བརྙན་གསར་པ་ལོངས་ཤོག་ཟེར་དེ་རེད། ད་པད་མ་དོན་གྲུབ་ལགས་ང་དྲི་བ་མཐའ་མ་དེ་འདི་ཞུ་ཡ་ཡིན། ད་ང་ཚོའི་བཙན་བྱོལ་བོད་མི་རེད། ད་ནང་བཞིན་པ་བོད་ནང་ལ་ཡ་བོད་མི་མང་པོ་ཅིག་ཡོད་རེད། ཨ་ནི་ཁོང་རྣམ་པ་ཚོའི་ནང་ལོགས་ད་གཞོན་སྐྱེས་མང་པོ་ཅིག་གིས་དེང་སང་ད་གློག་བརྙན་བཟོ་ཡ་གི་དབྱིངས་དང་མ་སོ་ཞེ་པོ་སླེབས་འགྲོ་གི་འདུག་ལ། ཨ་ནི་ཁོང་རྣམ་པ་ཚོ་ལ་ཡ་གློག་བརྙན་བཟོ་བ་ལ་ཨ་ནི་གཞི་རྩའི་གི་ལམ་སྟོན་ཅིག་ག་འདྲ་གནང་གིན་པ། ད་ལམ་སྟོན་ཟེར་ན་ངའི་བསམ་པ་གཙོ་ཆེ་ཤོས་དེ་ང་རང་ཚོ་བོད་མི་རེད། བོད་རིགས་རེད། ང་རང་ཚོ་སྒྲུང་འདི་ང་རང་ཚོ་གིས་མ་ཤེས་ན་གཞན་པ་གིས་ཤེས་མཁན་རག་གི་མ་རེད། དཔེ་མི་སྲིད་ཁག་པོ་རེད། ད་ལྟའི་ཆར་འདི་གོང་དུ་ང་རང་ཚོ་གཉིས་བཀའ་མོལ་ཞུས་པ་ནང་བཞིན་དེང་སང་གློག་བརྙན་བཟོ་ཡས་ཀྱི་བརྒྱུད་ལམ་འདི་དཔེ་མི་སྲིད་ཀྱི་མཁས་པོ་རེད། ལས་སླ་པོ་ཡོད་རེད། ཡིན་ན་ཡང་ང་ཚོའི་གི་གློག་བརྙན་བཟོ་ཡས་དེ་འཛམ་གླིང་གཞན་གྱི་སྤུས་ཚད་དང་གཅིག་པ་ཅིག་མ་བཟོས་ན། ད་ཁོ་ཚོ་ལྷག་བཟོ་ཡས་མ་ཐུབ་ནའི་འདྲ་འདྲ་ཅིག་བཟོས། འདྲ་འདྲ་མ་བཟོས་ནའི་at least ག་རེ་གང་འཚམ་ཅིག་ཚད་དུ་མ་ཟིན་ནའི་རན་པ་ཅིག་བཟོས་ཐུབ་ན་ཨ་ནི་ལྟད་མོ་གི་ང་ཚོའི་སྒྲུང་འདི་ང་རང་ཚོ་གི་བཤད་བསྟན་ག་འགྲོ་དུས་ཙམ་པ་འོ་ད་འདི་ང་ཚོའི་བཟོས་ཡིན། ང་རང་ཚོ་གི་སྒྲུང་འདི་འདྲས་ཅིག་ཡོད་རེད་ལབ་དུས་ཙམ་པ་གཞན་ལ་འགྲན་བསྡུར་དུ་མ་བཟོས་ནའི་བྱེད་ཐུབ་པ་ཅིག་དགོས་ཀྱི་རེད་བསམ་གྱི་འདུག་སྤུས་ཚད་དེ་མེད་དུས་ཙམ་མང་ཆེ་ག་ད་འདི་ད་ཁོང་ཚོ་ད་ལྟའི་བཟོ་ཡས་ཀྱི་འདི་མི་འདུག་བསམ་ནས་ཡས་བྱེད་ཀྱི་མ་རེད་པ་ལ། ལགས་རེད་རེད། ངའི་བསམ་པ་ལ་ཡང་ད་བོད་ནང་ལ་ཡིན་ནའི་རེད། བཙན་བྱོལ་ནང་ལ་ཡིན་ནའི་རེད། ག་བ་ཡིན་ནའི་གློག་བརྙན་གང་ཅིའི་ཐོག་ལ་ཡ་ཐབས་ཤེས་གནང་མཁན་བྱས་ན་དེ་གཙོ་ཆེ་ཤོས་སྒྲུང་རེད། སྒྲུང་སྤུས་དག་པོ་ཞིག་བྲིས། དེ་ནས་བཟོ་དུས་ཙམ་པ་བཟོ་ཡས་ལ་ཡ་ཀེམ་ར་པར་ཆས་དེ་མ་བཟོས་ནས་ཐབས་ཆག་ཅིག་མ་ཞིག་མེད་ནའི་ཁོ་ལ་ཡ་རྒྱབ་སྟངས་ཡོད་རེད། དེ་ཚོ་ལ་ཡ་སློབ་སྦྱོང་བྱེད་ཡ་ཡོད་རེད། མི་ལ་ཡ་རོགས་པ་བྱེད་ནས་བྱེད་རོགས་བྱེད་ལབ་ཡ་ཡོད་རེད། སྤུས་ཚད་དེ་ཁྲག་ཁྲག་ཅིག་བཟོ་དགོས་ཡ་དེ་ངས་གལ་ཆེན་པོ་དཔེ་མཐོང་གི་འདུག་གོང་དུ་བཅར་འདྲི་ཞུ་ས་ནི་ཨ་མི་རི་ཀའི་གྲོང་ཁྱེར་ལོས་ཨན་ཇེ་ལིས་ནང་རྟེན་གཞི་བྱས་པའི་གློག་བརྙན་འཁྲབ་ཁྲིད་པ་པད་མ་དོན་གྲུབ་ལགས་ཡིན། པད་མ་དོན་གྲུབ་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་དྲ་བརྙན་གླེང་མོལ་ལས་རིམ་གཟིགས་པ་ལ་ཡང་ཐུགས་རྗེ་ཆེ།